The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150་བོད་ཟླ་11་གི་ཚེས་1་དང་ཕྱི་ལོ་2023་གྱི་ཕྱི་ཟླ་12ཀྱི་ཚེས་13་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་ཀྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། དེ་རིང་ཕྱི་ཚེས་13་གྱི་ཉིན་མོ་འདི་ལ། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉིན་གུང་གསོལ་སྟོན་ཞིག་འབུལ་བཤམས་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཡུཀ་རེན་ལ་དམག་དོན་འགྲོ་གྲོན་གྱི་རོགས་རམ་དེ་དག་མུ་མཐུད་གནང་རྒྱུའི་ཁས་ལེན་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱལ་འཛོམས་ཚོགས་ཆེན་གྱིས་གྷ་ཟའི་ནང་ལ་འཕྲལ་དུ་མེ་འཕེན་མཚམས་འཇོག་བྱེད་རྒྱུའི་གྲོས་ཆོད་ཅིག་བཞག་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པ་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་ཐེངས་འདིའི་འབྲས་ལྗོངས་ཀྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་ནས། རྒྱ་གར་ནུབ་བེང་གཱལ་མངའ་སྡེའི་ས་ལུ་ཀ་ར་གྲོང་ཁྱེར་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་ལྟར། དེ་རིང་ཕྱི་ཚེས་13་གྱི་ཉིན་མོར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉིན་གུང་གི་གསོལ་སྟོན་ཞིག་འབུལ་བཤམས་གནང་ཡོད་པ་རེད། དེའི་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་12ཀྱི་ཚེས་12ཀྱི་ཉིན་མོར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་རྒྱ་གར་དང་བལ་ཡུལ་ད་ག་ནང་བཞིན་འབྲུག་སོགས་ནས་ཕེབས་པའི་དད་ལྡན་པ་སྟོང་ཕྲག་མང་པོ་ཞིག་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་སྩལ་གནང་བ་དང་འབྲེལ། མགོན་པོ་ཉིད་མཆོག་ལ་དད་གུས་ཞུ་མཁན་ཚང་མས་ཆོས་ལུགས་མཐུན་སྒྲིལ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གལ་གནད་དེ་ཤེས་པའི་ཐོག་ནས་རང་གཞན་ཕན་ཚུན་གྱི་བར་ལ་མིའི་གཅིག་གྱུར་གྱི་འདུ་ཤེས་དེ་ཤེས་དགོས་པ་དང་ཆབས་ཅིག་ཕན་ཚུན་རོགས་ཕན་བྱེད་དགོས་པའི་སློབ་སྟོན་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཟླ་12ཀྱི་ཚེས་12ཉིན་མོ་དེ་ལ་ཡ། སྒང་ཏོག་སུ་རྟེན་གཞི་བྱས་པའི་དཔལ་འབྱོར་རྩེད་ཐང་དེའི་ནང་ལ་ཡ། རྒྱ་གར་དང་བལ་ཡུལ་རེད། དེ་བཞིན་འབྲུག་སོགས་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་ལ་ལག་ལེན་སོ་བདུན་མའི་གི་ཆོས་འབྲེལ་བཀའ་དྲིན་སྩལ་སོང་བ་དང་སྦྲགས། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་ལ་དད་གུས་ཞུ་མཁན་ཚོས་མི་གཞན་ཕན་ཚུན་བར་ལ་ཡ་ཐུགས་མཐུན་ཁྲིམས་གཙང་དང་ཕན་ཚུན་བར་ལ་ཡ་འཆམ་མཐུན་དགོས་ཡ་གལ་ཆེ་ཡིན་པའི་བཀའ་སློབ་བཀའ་དྲིན་སྩལ་གནང་སོང་། ཨ་ནི་ཆོས་ལུགས་ཟེར་ཡ་དེ་སྒེར་གྱི་སོ་སོའི་གནས་ཚུལ་རེད། ཆོས་དད་ཡོད་ནའི་རེད། མེད་ནའི་རེད། གང་ལྟར་མི་གཅིག་གྱུར་རེད། འོ་དེ་འདྲའི་གི་གང་ལྟར་ང་རང་ཚོའི་ཨ་ནི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་མི་གཅིག་གིས་གཅིག་གི་བརྩེ་བ་བྱེད་བསྡད་ཡ་དེ་ང་ཚོ་རྦད་དེ་གལ་ཆེན་པོ་ཅིག་བརྩིས་ནས། ཨ་ནི་གཅིག་གིས་གཅིག་ལ་རོགས་བྱས། གཅིག་གིས་གཅིག་ལ་ཕན་ཐོགས་བྱས། དེ་ད་ཆོས་ཀྱི་ཉམས་ལེན་འདི་རེད་ཤག། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་གར་འདུས་པའི་ཆོས་ཞུ་བ་ཡོངས་ལ་འཛམ་གླིང་ཆོས་ལུགས་མཐུན་སྒྲིལ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གལ་གནད་སྐོར་ལ་བཀའ་སྩལ་ཏེ། བྱམས་བརྩེ་དང་ཞི་བདེ་ལྡན་པའི་འཛམ་གླིང་བསྐྲུན་རྒྱུར་ང་ཚོ་ཚང་མར་ལས་འགན་ཡོད་པ་བཀའ་སློབ་ཕེབས་ཡོད། ཆོས་འབྲེལ་དེའི་ཐོག་ལ་འབྲས་ལྗོངས་མངའ་སྡེ་གཞུང་གི་སྲིད་སྐྱོང་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་གིས་དབུས་པའི་ཆེས་མཐོའི་དཔོན་རིགས་ཁག་ཅིག་ཕེབས་སོང་བ་དང་། ལྷག་པར་དུ་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་སུ་ཞབས་སོར་བཀའ་དྲིན་བསྐྱངས་པར་མངའ་སྡེ་གཞུང་མང་ཡོངས་ནས་ཐུགས་རྗེ་ཆེ་ཞུ་གསུངས་པ་དང་། མགོན་པོ་གང་ཉིད་མཆོག་ནི་རེ་བའི་གཞི་རྟེན་དང་བྱམས་བརྩེ་ཡི་བདག་ཉིད། འཛམ་གླིང་ཞི་བདེ་ཡི་མཚོན་དོན་ཡིན་པ་སོགས་ཆེ་བསྟོད་རྒྱ་ཆེ་ཕུལ་སོང་། On behalf of the people of Sikkim, esteemed devotees, and the Sikkim government, I warmly welcome His Holiness. འབྲས་ལྗོངས་གཞུང་གི་དགོན་གནས་བློན་ཆེན་བསོད་ནམས་བླ་མ་ལགས་ནས་རྒྱལ་མཆོག་ལྔ་པ་ཆེན་པོ་མཆོག་ནས་འབྲས་ལྗོངས་དང་བོད་གཉིས་ཀྱི་བར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་གྲུབ་ཡོད་པའི་སྐོར་ལ་གསུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཡུལ་འདིར་ཕེབས་ཐུབ་པ་འདི་ནི་ལས་དང་སྨོན་ལམ་ལ་བརྟེན་ནས་ཡིན་པ། གང་ཉིད་མཆོག་ལ་ཐུགས་རྗེ་ཆེ་ཞུ་དང་མགོན་པོ་གང་ཉིད་མཆོག་བསྟན་འགྲོ་སྤྱི་ཡི་སླད་དུ་སྐུ་ཚེ་ཡུན་རིང་བཞུགས་གལ་ཡིན་པ་གསུངས་གནང་གི་འདུག། ཤེས་རྟོགས་བྱུང་བར་སང་ཉིན་ཕྱི་ཚེས་13ཉིན་འབྲས་ལྗོངས་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉིན་གུང་གསོལ་ཚིགས་འདེགས་འབུལ་ཞུ་གནང་གི་འདུག་པ་དང་། མཛད་འཆར་ལྟར། གནངས་ཉིན་ཕྱི་ཚེས་14ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནུབ་བེང་གཱལ་མངའ་སྡེ་ཡི་ས་ལུ་ཀ་རར་རྟེན་གཞི་བྱས་པའི་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་བསྐྱངས་གནང་གི་འདུག། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཉེ་ཆར་ཕྱི་ཟླ་12པའི་ཚེས་10ཉིན་མོ་འདི་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་34ཧྲིལ་པོ་འཁོར་བའི་དགའ་སྟོན་གྱི་ཉིན་མོ་ཞིག་ཡིན་པ་ལྟར། འཛམ་གླིང་གི་ས་ཕྱོགས་གང་སར་བོད་མི་རྣམས་ཀྱིས་དུས་སྟོན་འདི་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། དེ་དང་ཕྱོགས་མཚུངས་ཉིན་མོ་དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་འཁེལ་ཡོད་པས། བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཡང་གང་སར་སྤེལ་ཡོད་པ་རེད། དམིགས་བསལ་མཛད་སྒོས་བཀའ་སྤྱི་གཉིས་ཀྱིས་ཉིན་མོ་འདི་ལ་རྒྱ་ནག་གིས་བོད་དང་འབྲེལ་བའི་ཡིག་ཆ་དཀར་པོ་ཞེས་པའི་སྙན་ཐོ་དེ་ལ་ལན་འདེབས་ཤིག་གནང་བའི་སྐོར་ལ་བཞུགས་སྒར་རྡ་རམ་ས་ལ་ནས་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་34འཁོར་བའི་དགའ་སྟོན་གྱི་ཉིན། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་ སྲི་ཞུའི་ལས་བྱེད་རྣམས་དང་མང་ཚོགས་བརྒྱ་ཕྲག་བརྒལ་བར་ཚང་འཛོམས་སར་གཞུང་འབྲེལ་གྱི་མཛད་སྒོ་ཞིག་བསྐྱངས་གནང་སོང་། དེ་བཞིན་ཟླ་བ་སྔོན་མའི་ནང་རྒྱ་ནག་གཞུང་གིས་དུས་རབས་གསར་པའི་ཏང་གི་བོད་སྐྱོང་སྲིད་བྱུས་ལག་ལེན་དང་། དེའི་ལོ་རྒྱུས་རང་བཞིན་གྱི་གྲུབ་འབྲས་ཟེར་བའི་རྒྱབ་ཤ་དཀར་པོའི་ཡིག་ཆ་འགྲེམས་སྤེལ་བྱས་པ་དེར། བཀའ་སྤྱི་གཉིས་ཀྱི་ངོས་ནས་རྒྱ་ནག་གཞུང་གིས་བོད་ཀྱི་གནས་བབ་ལ་འཁྱོག་བཤད་བྱེད་བཞིན་པ་དེར་མཐའ་གཅིག་ཏུ་ངོ་རྒོལ་ཞུས་སོང་བ་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། ཡིག་ཆ་དེའི་ནང་། ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེ་སོགས་སྤྲུལ་སྐུ་ཆེ་ཁག་གི་ཡང་སྲིད་ངོས་འཛིན་བྱེད་སྐབས། རྒྱལ་ནང་ནས་འཚོལ་ཞིབ་དང་། གསེར་བུམ་དཀྲུག་འདོན། ཀྲུང་དབྱང་ནས་བཀའ་འཁྲོལ་གྱི་རྩ་དོན་ངེས་པར་བརྩི་སྲུང་དགོས་ཟེར་བ་ནི། རྒྱ་དཔོན་ཁག་ཅིག་ཆབ་སྲིད་ཀྱི་འཁྲུལ་སྣང་གིས་བསླུས་པའི་སྐྱུག་བྲོ་བའི་སྨྱོ་རྟགས་བསྟན་པ་ཙམ་ཞིག་དང་། ནང་ཆོས་ཀྱི་ལྟ་གྲུབ་རྒྱབ་སྐྱུར་དང་། སྤྲུལ་སྐུ་བསྟན་དོན་ལ་བྱོན་པའི་དགོས་མེད་རྡོག་རྫིས་བཏང་སྟེ། རྒྱལ་སྤྱིའི་ནང་རྒྱ་ཁྱབ་ཏུ་དར་འཕེལ་འགྲོ་བཞིན་པའི་བོད་བརྒྱུད་ནང་བསྟན་གྱི་གནས་བབ་རྒྱུས་ལོན་མེད་པའི་ཧམ་བཤད་ཁོ་ན་ཡིན། ཡིག་ཆ་དེའི་ནང་ད་དུང་བོད་ལ་དབྱིན་སྐད་ཐོག་Tibet་ཟེར་བ་དེ་རྒྱ་སྐད་ཕིན་ཡིན་གྱི་ཤིས་ཙང་ཞེས་བཟོ་བཅོས་དང་། ལྷ་ས་སོགས་གྲོང་ཁྱེར་ནས་གྲོང་གསེབ་བར་གྱི་ས་མིང་རྣམས་ཀྱང་རྒྱ་སྐད་ཕིན་ཡིན་དུ་བསྒྱུར་དང་སྒྱུར་བཞིན་པ་དེ། འཛམ་གླིང་གི་ས་ཁྲ་དང་མི་རྣམས་ཀྱི་དྲན་ཡུལ་ནས་བོད་དུ་ཡལ་འགྲོ་ཉེན་དོགས་སློང་བྱེད་སྐབས། ནུབ་ཕྱོགས་པའི་མི་འགའ་ཤས་ལ་བསམ་ཚུལ་ཡོད་སྲིད་ཀྱང་། ངོས་ལེན་བྱེད་ཐུབ་དང་མི་ཐུབ་དེ་ཁོང་ཚོའི་གནད་དོན་རེད་ཅེས་ལན་འདེབས་བྱས་ཡོད། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ནང་། རྒྱབ་ཤ་དཀར་པོ་ཟེར་བའི་དེབ་དེ་ཚོའི་བརྗོད་དོན་སྙིང་པོ་ནི་མེད་པ་ཞིག་ཡོད་པར་སྒྲུབ་པ་དང་མིན་པ་ཞིག་ཡིན་པར་སྒྲུབ་པ། དེ་བས་དེ་སྔོན་གྱི་སྲིད་བྱུས་སོགས་མུན་ནག་འདྲ་པོ་དེ་དག་རྒྱབ་ཤ་དཀར་པོའི་ངོ་བོའི་ཐོག་ནས་དཀར་པོ་བཟོ་ཐབས་བྱེད་པ་དེ་ཁོ་ན་ཡིན། ཐེངས་འདིའི་རྒྱབ་ཤ་དཀར་པོའི་བརྗོད་དོན་གཙོ་བོ་ནི་ད་བར་རྒྱ་གཞུང་གིས་བོད་ནང་དབང་བསྒྱུར་བྱས་ནས་གྲུབ་འབྲས་ཐོབ་ལུགས་སྐོར་གྱི་ཧམ་འཛིན་ཤ་སྟག་ཡིན་ཅིང་། བོད་མིའི་ཆགས་འཇིག་གི་སྲོག་རྩ་ནི་ཆོས་དང་རིག་གཞུང་ལ་ཐུག་ཡོད་པས། བོད་ཀྱི་ཆོས་དང་རིག་གཞུང་ཐོག་དོན་དམ་པའི་གྲུབ་འབྲས་ཤིག་ཐོན་མེད་པ་དེ་དང་དུས་མཚུངས་ད་རིང་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་སྲུང་བརྩི་ཞུ་བཞིན་ཡོད་པ་དང་། ཉིན་མོ་འདི་དང་འབྲེལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པ་རེད། དེ་ཡང་གསུང་འཕྲིན་ནང་མགོན་པོ་གང་ཉིད་མཆོག་གིས་གསལ་བསྒྲགས་དེས་འགྲོ་བ་མིའི་ཐོབ་ཐང་ལ་འཇིགས་སྣང་དང་འདོད་རྔམ་ལ་གྲོལ་བའི་རང་དབང་ཡོད་པ་བསྒྲུབས་ཡོད། འགྲོ་བ་མིའི་ཐོབ་ཐང་དེ་དག་ནི་གཅིག་ལ་གཅིག་བརྟེན་ཡིན་པ་མ་ཟད་ཡོངས་ཁྱབ་ཀྱང་ཡིན། ཞེས་བཀའ་སྩལ་གནང་སྟེ་འཛམ་གླིང་གང་སར་ཡོད་པའི་མི་མང་གིས་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་རིན་ཐང་ཤེས་རྟོགས་བྱུང་བཞིན་ཡོད་པར་ཐུགས་རེ་གནང་གི་ཡོད་པ་བཀའ་སྩལ་གནང་མཛད་ཡོད་པ་རེད། ཡང་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཁི་ཡིས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ལྷན་དུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡུཀ་རེན་གྱི་ཆེད་དུ་ཨ་སྒོར་དུང་ཕྱུར་61་གི་དམག་དོན་འགྲོ་གྲོན་གྱི་རོགས་རམ་དེ་ལ་མོས་མཐུན་བཀའ་འཁྲོལ་གནང་རྒྱུར་འབོད་སྐུལ་ནན་ཆེ་གནང་སྟེ། གལ་སྲིད་རོགས་རམ་དེ་དག་མ་གནང་པ་ཡིན་ན་ཡུཀ་རེན་གྱིས་ཨུ་རུ་སུའི་བཙན་འཛུལ་ལ་ཁ་གཏད་དམག་འཐབ་འདིའི་ནང་ལ་ཕམ་ཉེས་ཡོང་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཏ་ཕ་ཝེལ་གྱིས་བཏང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། Well, Mr. President, welcome back. ཁ་སང་ཨ་མི་རི་ཀ་དང་ཡུཀ་རེན་གྱི་སྲིད་འཛིན་རྣམ་གཉིས་ཀྱིས་གལ་སྲིད་ཡུཀ་རེན་ལ་དམག་དོན་འགྲོ་གྲོན་གྱི་རོགས་རམ་དེ་དག་མ་ཐོབ་པ་ཡིན་ན་ཡུཀ་རེན་གྱིས་ཨུ་རུ་སུའི་བཙན་འཛུལ་ལ་ཁ་གཏད་དམག་འཐབ་འདིའི་ནང་ལ་མཇུག་འབྲས་ངན་པ་ཡོང་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་ཀྱིས་རོགས་རམ་དེ་དག་གནང་རྒྱུར་ད་ལྟ་ཡང་ཐེ་ཚོམ་གནང་གི་ཡོད་པ་དང་། ཁ་སང་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏྲོ་མེར་ཛེ་ལན་སི་ཁི་ཡིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུཀ་རེན་ལ་ཨ་སྒོར་དུང་ཕྱུར་61་གི་རོགས་རམ་གནང་འཆར་ཡོད་པ་འདི་ལ་བཀའ་འཁྲོལ་གནང་རྒྱུར་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཡུཀ་རེན་ལ་དམག་དོན་འགྲོ་གྲོན་གྱི་རོགས་རམ་དེ་དག་བེད་སྤྱོད་བྱ་ཕྱོགས་ཀྱི་ཐད་ལ་རྟོག་ཞིབ་ནན་ཏན་བྱེད་དགོས་པ་དང་། དམག་འཐབ་འདིའི་ནང་ལ་ཐབས་ཇུས་ཁ་གསལ་ཞིག་དགོས་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུཀ་རེན་ལ་དམག་དོན་རོགས་རམ་དེ་དག་མུ་མཐུད་གནང་རྒྱུའི་ཁས་ལེན་གནང་བ་དང་འབྲེལ། ཁོང་གིས་དམག་འཁྲུག་འདིའི་ནང་ལ་ཡུཀ་རེན་ལ་རྒྱབ་སྐྱོར་ཐོབ་རྒྱུར་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་དམག་དོན་གྱི་རོགས་རམ་འདི་ལ་བཀའ་འཁྲོལ་མ་གནང་ཚེ་ཨུ་རུ་སུ་ལ་ཁེ་ཕན་ཡོང་གི་རེད་ཅེས་གསུངས་ཡོད་པ་རེད། This host of a Kremlin-run show said. ཨུ་རུ་སུའི་བརྙན་འཕྲིན་མདོ་འཛིན་པ་ཞིག་གིས་སྤྱི་མཐུན་ཚོགས་པས་བཀའ་འཁྲོལ་མ་གནང་བ་དེ་ནི་ང་ཚོ་ལ་ཁེ་ཕན་རེད་ཅེས་དགའ་སྟོན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྤྱི་མཐུན་ཚོགས་པས་གནད་དོན་འདིའི་ཐོག་ལ་བསྐྱར་དུ་བསམ་ཞིབ་བྱེད་དགོས་ཀྱི་རེད། རང་དབང་གི་རྩ་དོན་ལ་རྒྱབ་གཏོད་བྱེད་མཁན་ཚོ་ལ་ལོ་རྒྱུས་ཀྱི་ནང་ལ་ལྟ་ཚུལ་ངན་པ་ཡོང་གི་རེད། History will judge harshly those who turn their back on freedom's cause. ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཁི་གིས་ཀྱང་ཁོང་གི་རྒྱལ་ཁབ་ཀྱིས་ཨུ་རུ་སུ་ལ་རང་གི་མངའ་ཁོངས་ས་ཁུལ་དེ་དག་རྩིས་སྤྲོད་བྱེད་ཀྱི་མ་རེད་ཅེས་ནན་བརྗོད་གནང་ནས། ཨ་མི་རི་ཀས་ཡུཀ་རེན་ལ་རོགས་རམ་དེ་དག་མུ་མཐུད་གནང་རྒྱུར་འབོད་སྐུལ་གནང་ཡོད་པ་རེད། Я не знаю, хто про це говорить. ངས་དྲི་བ་ཞིག་བྱེད་རྒྱུར། སུ་ཞིག་གིས་རང་གི་བུ་ཕྲུག་རྣམས་དྲག་འཐབ་འཇིགས་སྐུལ་བ་ལ་རྩིས་སྤྲོད་བྱས་ནས་བློས་གཏོང་བྱེད་ཐུབ་ཀྱི་རེད་པས། Думаю, що ні. འོན་ཀྱང་ཨུ་རུ་སུའི་ཕྱི་སྲིད་ལྷན་ཁང་གིས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཁི་ཡིས་རང་ལ་འོས་འབབ་མེད་པའི་རོགས་རམ་ཞུ་འབོད་བྱེད་ཀྱི་ཡོད་པ་དང་། ཁོང་ནི་ཨ་མི་རི་ཀའི་ལག་ཆ་ཞིག་ཡིན་པའི་སྐྱོན་བརྗོད་བྱས་ཡོད་པ་རེད། དེའི་བར་ན་སྲིད་དོན་དཔྱད་ཞིབ་པ་ཚོས་བརྗོད་དོན་དུ། ཨ་མི་རི་ཀའི་མི་མང་ཚོས་ དམག་འཁྲུག་འདི་དུས་ཡུན་ཇི་ཙམ་འགོར་མིན་གྱི་ཐད་ལ་ཡིད་ཐང་ཆད་པའི་རྣམ་པ་ཡོད་པ་དང་། མི་མང་པོ་ཞིག་གིས་ཡུཀ་རེན་གྱི་དམག་དཔུང་དེ་ཡིས་ཨུ་རུ་སུ་ལ་ཁ་གཏད་བཅར་རྒྱུར་རོགས་རམ་དགོས་ངེས་ཤིག་ཐོབ་ཀྱི་ཡོད་མེད་ཀྱི་དྲི་བ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཁེ་ལས་བསྟི་གནས་ཁང་གི་སྲིད་དོན་ཉམས་ཞིབ་པ་ཌ་ལི་པོར་རོ་ཧ་ཇི་གིས་བརྗོད་དོན། You know, I don't think we should be sort of reasonably asking Ukrainians to. ང་ཚོས་རོགས་རམ་བྱས་པ་དང་ཕྱོགས་མཚུངས་ཁོང་ཚོ་ལ་གྲུབ་འབྲས་གང་འཚམ་ཆེན་པོ་བྱུང་བ་འདི་ལ་ངོས་འཛིན་བྱེད་དགོས་ཀྱི་རེད། ཁོང་ཚོས་ཁ་གཏད་སྟོབས་ཆེན་ཞིག་ལ་གདོང་ལེན་བྱེད་བཞིན་པ་འདི་ལ་གཞིགས་ན་གྲུབ་འབྲས་ཆེན་པོ་བྱུང་ཡོད་རེད། མཐའ་དོན་དུ་ཡུཀ་རེན་གྱིས་ཨུ་རུ་སུ་ལ་ཁ་གཏད་དམག་འཁྲུག་འདིའི་ནང་ལ་དགུན་ཁའི་ནམ་དུས་ཀྱི་དཀའ་ཚེགས་ཆེ་བའི་དུས་རིམ་ཞིག་འཆར་ཉེར་ཡོད་པའི་སྐབས་འདི་ལ། ཨ་མི་རི་ཀས་ཡུཀ་རེན་ལ་དགོས་ངེས་ཀྱི་དམག་དོན་གྱི་འགྲོ་གྲོན་རོགས་རམ་དེ་དག་དུས་ཐོག་ཏུ་གནང་མིན་དེ་ནི་ད་ཆ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཐག་གཅོད་བྱེད་རྒྱུར་ལྷག་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱལ་འཛོམས་ཚོགས་ཆེན་གྱི་ཐོག་ལ་ཨི་སི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་འཕྲལ་དུ་བྱེད་དགོས་པའི་གྲོས་ཆོད་ཅིག་བཞག་ཡོད་པ་རེད། དེའི་བར་ན་ཨི་སི་རལ་གྱིས་ཧ་མ་སི་ལ་དམིགས་འབེན་བྱས་ཏེ་གྷ་ཛ་ལུང་གཤོང་གི་ནང་ལ་རྒོལ་རྡུང་དྲག་པོ་བྱེད་བཞིན་པ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་སི་རལ་གྱི་སྐོར་ལ་དགོངས་ཚུལ་དང་འགྲེལ་བརྗོད་གསར་པ་ཞིག་ཀྱང་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཚོགས་སུ་ཨ་མི་རི་ཀས་གྷ་ཛ་རུ་འཕྲལ་སེལ་མེ་འཕེན་མཚམས་འཇོག་དགོས་པའི་གྲོས་འཆར་དེ་ཝི་ཊོ་ཟེར་བའི་དབང་ཆ་བེད་སྤྱོད་བཏང་སྟེ་བཀག་ཡོད་པ་རེད། དེར་བརྟེན་གཟའ་ཟླ་བའི་ཉིན་མོར་ཨི་ཇིབ་དང་མོ་རི་ཊ་ནི་ཡ་གཉིས་ཀྱིས་ཞི་བདེའི་ཆེད་དུ་གཅིག་སྒྲིལ་ཞེས་པའི་གྲོས་ཆོད་དོན་ཚན་37པ་ནང་གསེས་གཅིག་གཞིར་བཟུང་གིས་ཛ་དྲག་སྒོ་ནས་རྒྱལ་ཡོངས་ཚོགས་འདུ་བསྐོང་དགོས་ཞེས་གསུངས་པ་ལྟར། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་གྱི་ཛ་དྲག་ཚོགས་ཆེན་ཐོག་ལ། ཨི་ཇིབ་སྐུ་ཚབ་ཀྱིས་མི་ཆོས་དགེ་རྩར་བསམ་གཞིག་བྱས་ཏེ་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱིས་མེ་འཕེན་མཚམས་འཇོག་བྱེད་དགོས་ཞེས་པའི་གྲོས་ཆོད་བཞག་ཡོད་པ་རེད། ཚོགས་མི་རྒྱལ་ཁབ་43གྱིས་གྲོས་ཆོད་ལ་རྒྱབ་སྐྱོར་གནང་འདུག་པས། ཚོགས་མི་193ནས་153གྱིས་རྒྱབ་སྐྱོར་གནང་ཡོད་པ་དང་། ཨ་མི་རི་ཀ་དང་ཨི་ཟི་རལ་གཙོས་པའི་ཚོགས་མི་རྒྱལ་ཁབ་ཁྱོན་བསྡོམས་10ཡིས་དགག་བྱ་གནང་འདུག། As I said in the Council, ultimately the United ཨ་རིའི་སྐུ་ཚབ་ལིན་ཌ་གྷི་རིན་ཕིལ་ཌི་གིས་ཕྱོགས་གཅིག་ཁོ་ནར་ལངས་པའི་གྲོས་ཆོད་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ཅེས་གསུངས་འདུག། རྒྱལ་ཡོངས་ཚོགས་ཆེན་ནས་བཏོན་པའི་གྲོས་ཆོད་ལ་ཁྲིམས་ཀྱི་ནུས་པ་མེད་པ་རེད་འདུག། ཡང་ས་གནས་ས་ཐོག་ལ་ཁ་སང་གཟའ་མིག་དམར་ཉིན་མོར་ཨི་སི་རལ་དང་གྷ་ཛའི་ས་མཚམས་བརྒྱུད་ལ་ཨི་སི་རལ་གྱིས་གོ་མཚོན་འཕེན་ཡོད་པ་དང་དུས་མཚུངས་ཧ་མ་སི་ཀྱིས་སྟངས་འཛིན་བྱས་པའི་གྷ་ཛ་ལྷོ་ཕྱོགས་ལ་དམག་གི་གནམ་གྲུ་དང་ལྕགས་ཁྲབ་འཁོར་ལོ་བཏང་ཡོད་པ་རེད། ཨི་སི་རལ་གྱིས་ས་མཚོ་གནམ་གསུམ་བརྒྱུད་ནས་འབར་མདེལ་གཏོར་རྒོལ་ཤུགས་ཆེན་པོ་ཨི་ཇིབ་དང་ས་མཚམས་འཁེལ་བའི་ལྷོ་ཕྱོགས་སུ་བརྒྱབ་པའི་སྐབས་འདིར། གྲོང་མི་ཚོས་ཟེར་ན་ལྷོ་ཕྱོགས་གྲོང་ཁྱེར་ཁཱན་ཡུ་ནིས་དང་ར་ཧྥ་གཉིས་སུ་གཏོར་བཤིག་ཆེན་པོ་ཐེབས་ཀྱི་ཡོད་རེད་ཟེར་བ་ལྟར། གཟའ་ཟླ་བའི་མཚན་མོར་ར་ཧྥ་གྲོང་ཁྱེར་དུ་འཕུར་མདའ་འཕེན་ནས་ཕྲུ་གུ་གཙོས་པའི་མི་22འདས་གྲོངས་སོང་ཡོད་པ་རེད་འདུག། ཛ་དྲག་ཞབས་ཞུ་བ་དང་དང་བླངས་མི་མང་གིས་རྒོལ་རྡུང་ཕོག་སའི་ས་གནས་ལ་མགྱོགས་པོ་ཕྱིན་ནས་སྲོག་སྐྱོབ་ཐབས་བྱས་ཡོད་པ་རེད། རྩ་བའི་སྤྱི་ཟླ་10པའི་ཚེས་7ཉིན་མོར་ས་མཚམས་བརྒལ་ནས་ཧ་མ་སི་ཀྱིས་ཨི་ཟི་རལ་ལ་རྒོལ་རྡུང་བཏང་པའི་སྐབས་ལ་ཨི་ཟི་རལ་གྱི་མི་1200ཡི་སྲོག་ཤོར་བ་དང་། མི་240བཙན་ཁྲིད་བྱས་པ་ནས་100གློད་གྲོལ་བཏང་ཡོད་པ་རེད། དེའི་ཁ་གཏད་གཅོག་པའི་སྐབས་ལ་ཨི་ཟི་རལ་གཞུང་གི་དམག་མི་རྣམས་ཀྱིས་ཧ་མ་སིའི་ཚོགས་མི་རྩ་མེད་བཟོས་པའི་སྐབས་ལ་ཞི་བའི་མི་སེར་གང་ཐུབ་སྐྱོབ་དགོས་པར་ལམ་སྟོན་བཀོད་མངགས་བཏང་ཡོད་ཅེས་བརྗོད་འདུག། הן להשמדת החמאס והן להחזרת חטופינו. སྲིད་བློན་ནེ་ཐན་ཡ་ཧུ་ཡིས་ནུས་པ་ཡོད་ཚད་བཏང་སྟེ་དམག་རྒྱག་བཞིན་ཡོད་ཅེས་བརྗོད་པ་དང་། ཉེ་ཆར་ཧ་མ་སི་དྲག་སྤྱོད་པ་བཅུ་གྲངས་འགའ་ཤས་ཀྱིས་མགོ་བཏགས་ཞུས་ཡོད། འདི་ནི་ཧ་མ་སི་མཇུག་སྒྲིལ་རྒྱུའི་སྔོན་འགྲོ་ཆགས་ཡོད་ཅེས་གསུངས་འདུག། འོན་ཀྱང་གྷ་ཛ་རུ་དམག་འཁྲུག་རྐྱེན་གྱིས་མི་ཆོས་དགེ་རྩའི་དཀའ་ངལ་ཆེ་རུ་ཕྱིན་ཡོད་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་བྱེད་ཀྱིས་གྷ་ཛ་རུ་མི་ཆོས་དགེ་རྩའི་དཀའ་ངལ་ནི་ཧ་ལས་པའི་ཚད་མཐོན་པོ་རེད་ཅེས་གསུངས་ཡོད་པ་རེད། གྷ་ཛ་ནང་པ་ལི་སི་ཐན་བ་18200ལྷག་འདས་གྲོངས་ཕྱིན་ཡོད་པ་དང་། མི་འབུམ་ཕྱེད་ཀ་ཙམ་ལ་རྨས་སྐྱོན་ཕོག་སོང་ཅེས་ཧ་མ་སི་འཕྲོད་བསྟེན་ལྷན་ཁང་གིས་བཤད་འདུག། དེའི་རིང་གཟའ་ཟླ་བའི་ཉིན་མོར་ཕོ་བྲང་དཀར་པོར་ཧ་ནུ་ཀ་ཞེས་པའི་ཇིའུ་དད་ལྡན་པ་ཚོས་སྲུང་བརྩི་ཞུ་བའི་དུས་ཆེན་གྱི་སྐབས་ལ་སྲིད་འཛིན་བྷའི་ཌེན་གྱིས་ཧ་མ་སི་ལ་ཁ་གཏད་གཅོག་བཞིན་པར་ཨི་ཟི་རལ་ལ་རྒྱབ་སྐྱོར་ཡོད་པའི་ལངས་ཕྱོགས་བསྐྱར་ཟློས་གནང་བ་དང་སྦྲགས། Were there no Israel, there wouldn't be a Jew in the world that was safe. ཨི་ཟི་རལ་མེད་ན་འཛམ་གླིང་ནང་ལ་ཇིའུ་མི་རྣམས་ལ་བདེ་འཇགས་ཚོར་གྱི་མ་རེད། ཨི་ཟི་རལ་གྱིས་གཡས་ཕྱོགས་ལྟ་བ་མཐར་ལྷུང་ཅན་གྱི་ལངས་ཕྱོགས་འགྱུར་བ་མི་གཏོང་ན་རྒྱབ་སྐྱོར་ཤོག་འགོ་བཙུགས་བཞིན་ཡོད་རེད་ཅེས་གསུངས་ཡོད་པ་རེད། ཡང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུས་ཨ་མི་རི་ཀས་ཧ་མ་སི་རྩ་མེད་བཟོ་རྒྱུ་དང་མི་གཏའ་གློད་གྲོལ་ལ་རྒྱབ་སྐྱོར་ཡོད་པར་བསྔགས་བརྗོད་ཞུས་ཡོད་པ་དང་། འོན་ཀྱང་དམག་འཁྲུག་ཚར་བའི་རྗེས་ཀྱི་ཛ་དྲག་གི་གནས་བབ་ཐད་ལ་ལངས་ཕྱོགས་མཐུན་གྱི་མེད་ཅེས་བརྗོད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཡང་བཞུགས་སྒར་གླིང་སྐོར་ལམ་ལྷ་རྒྱལ་རི་ལ་ཆགས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་དཔེ་མཛོད་དང་ཡིག་ཚགས་ཁང་གིས་གཟེངས་རྟགས་སྒྲིག་གཤོམ་ཁང་རྒྱ་ཆེར་མི་མང་ལ་སྐབས་དུས་སུ་མཇལ་ཁ་ཞུ་རྒྱུའི་གོ་སྐབས་བསྐྲུན་རྒྱུའི་ལས་གཞི་དེ་ཕྱི་ཟླ་11པའི་ཚེས་10ཉིན་མོ་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་ཚོགས་གཙོའི་ལས་ཚབ་པ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་ཧི་མ་ཅལ་པར་དེཤ་མངའ་སྡེའི་འཐུས་མི་སྐུ་ཞབས་སུ་དིར་ཤར་མ་རྣམ་གཉིས་ཀྱིས་དབུ་འབྱེད་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བཞུགས་སྒར་གླིང་སྐོར་ལམ་ལྷ་རྒྱལ་རིར་ཆགས་པའི་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་གིས་གཟེངས་རྟགས་སྒྲིག་གཤོམ་ཁང་རྒྱ་ཆེའི་མི་མང་ལ་དུས་སྐབས་སོ་སོར་མཇལ་རྒྱུའི་གོ་སྐབས་བསྐྲུན་རྒྱུའི་ལས་གཞི་ཞིག་ དེ་རིང་ཕྱི་ཟླ་12པའི་ཚེས་10ཉིན་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་ཚོགས་གཙོའི་ལས་ཚབ། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་སུ་དྷི་ཤར་མ་རྣམ་གཉིས་ནས་དབུ་འབྱེད་གནང་སོང་། མང་ཚོགས་ཀྱི་ནང་ལ་མ་ཤེས་པ་ཅན་མང་པོ་ཅིག་གིས་འགྲེམས་སྟོན་ཁང་པ་རབ་ཅིག་ཡིན་པ་ལ་ཡ་དགོངས་པ་བཞེས་མཁན་དེ་འདྲ་ཡོད་ས་རེད། འདི་འགྲེམས་སྟོན་ཁང་པ་མ་རེད། ཐོག་མ་ནས་འགྲེམས་སྟོན་ཁང་པ་བཟོ་མ་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་གཞི་རེད། སྒོ་ཕྱེ་དགོས་ཡ་གི་ལས་འགན་དེ་ཡོད་མ་རེད། ཡིན་ནའི་བར་ལམ་གཅིག་ནས་ས་གནས་མང་ཚོགས་མང་པོ་ཅིག་གིས་ད་ཕྱོགས་གཅིག་ནས་ལྟད་མོའི་རྣམ་པ་རབ་མ་ཡིན་པ་བྱས་ནས་གོང་ས་མཆོག་གི་མཛད་རྗེས་ལ་ཡ་དད་འདུན་སྒོ་ནས་མཇལ་ཁ་ཞུ་ཡ་གི་འདུན་པ་ཡོད་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེ་མང་ཚོགས་ལ་མཇལ་ཁ་ཞུ་ཡ་གོ་སྐབས་ཅིག་མེད་པ་ཡིན་ན་དེ་ཙམ་མ་ཡོད་པར་འདུག་བསམ་དྲན་ནས། ད་ལྟ་དེ་མཇལ་ཁ་བཏང་ཡག་གི་ལས་རིམ་འགོ་རབ་དེ་དེ་རིང་ཚུགས་པ་རེད། དེ་བཞིན་སྐུ་མགྲོན་གཙོ་བོ་གཞན་སྐུ་ཞབས་སུ་དྷི་ཤར་མ་མཆོག་ནས་ཀྱང་། Is not only important for Dharamshala or for Himachal or for ད་རེས་ཀྱི་གཟེངས་རྟགས་སྒྲིག་གཤོམ་མི་མང་ལ་བརྗེ་རྒྱུའི་ལས་འཆར་དབུ་འབྱེད་ཐོག་ལ་བཅར་རྒྱུ་བྱུང་བར་དགའ་པོ་བྱུང་ལ། ༸གོང་ས་ཏཱ་ལའི་བླ་མའི་མཛད་རྗེས་ལས་བྱུང་བའི་གཟེངས་རྟགས་སྒྲིག་གཤོམ་དང་འབྲེལ་བའི་ལས་དོན་འདི་བཞིན་རྡ་རམ་ས་ལའམ་ཧི་མ་ཅལ་རྒྱ་གར་ལ་གལ་ཆེ་ཡིན་པ་ཙམ་མ་ཟད། རྒྱལ་སྤྱིའི་ཡུལ་གྲུ་གང་ས་ནས་འདིར་ཕེབས་མཁན་ཡོངས་ཀྱིས་༸གོང་ས་ཏཱ་ལའི་བླ་མའི་མཛད་རྗེས་ལ་མཇལ་ནས་སེམས་འགུལ་ཐེབས་རྒྱུ་ཡིན་པ་རེད། རྩ་བའི་དེ་སྔའི་རྡ་རམ་ས་ལའི་གནས་བབ་ཇི་ཡིན་ཕྱིའི་འཛམ་བུ་གླིང་གིས་ཤེས་རྟོགས་མེད་པ་རེད། དུས་ཕྱིས་༸གོང་ས་ཏཱ་ལའི་བླ་མ་མཆོག་རྡ་རམ་ས་ལར་སྐུ་བཞུགས་གནང་བ་ནས་གནས་འདི་ཁོང་གི་བཞུགས་སྒར་ཆགས་པ་རེད་ལ། དུས་དེ་ནས་གནས་འདི་འཛམ་བུ་གླིང་ཁྱོན་ཡོངས་ཀྱིས་དོ་སྣང་བྱེད་སའི་ས་གནས་གལ་ཆེ་ཞིག་ཀྱང་ཆགས་པ་རེད་ཅེས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་ཏཱ་ལའི་བླ་མ་ཡིག་ཚགས་ཁང་གི་གཟེངས་རྟགས་སྒྲིག་གཤོམ་ཚན་པ་དེ་བཞིན་མི་མང་ལ་བརྗེ་རྒྱུའི་ལས་གཞི་དབུ་འཛུགས་ཀྱི་དགོས་པ་དང་། སྒྲིག་གཤོམ་ཁང་དུ་གཟེངས་རྟགས་ཀྱི་རྣམ་གྲངས་ཇི་ཙམ་བཞུགས་ཡོད་པའི་སྐོར་ལ། ད་ཅི་ངས་ཞུས་པ་ནང་ལྟར་བྱས་རྩ་བའི་ད་1300ལྷག་ཙམ་ཞིག་འདུག་དེ་འདྲ་ཕུལ་བཞག་ད་དེའི་ནང་ནས་གལ་ཆེ། ལྷག་པར་དུ་དེའི་འགྲེལ་བརྗོད་ཡོད་དེ་ངས་དེ་ཅི་དེ་གང་ག་དེ་སྒྲིག་གཤོམ་བྱས་བཞག་ཡོད། ད་དེ་ནས་གལ་ཆེ་ཤོས་དེ་ད་ཅི་ཞུས་པ་ནང་ལྟར་རེད། ད་ལྟ་དཀྱིལ་དེ་ཡོད་རེད། དེ་ཅི་དེ་དཔེར་ན་ནོ་བེལ་ཞི་བདེའི་གཟེངས་རྟགས་བྱས། དེ་ནས་ད་ལྟ་ཨ་རི་གི་US Congressional Medal བྱས། དེ་ནས་ད་ལྟ་ཉེ་ཆར་རང་ཕུལ་རེད་མ་གཏོགས་ཅིག་གི་གཞན་ད་ལྟ་ཧྥི་ལི་པིན་སི་གི་རེ་མོན་མེག་སི་སི་གི་ཅིག་འདུག་ག་དེ་གཞན་ཕུལ་ཡས་ལྟེ་བ་དེ་1959ལ། དེའི་ནང་ལ་གཟེངས་རྟགས་དང་པོ་དེ་འདི་རེད། དེ་དུས་ཕུལ་འདུག་དེ་ཡིན་ནའི་མེ་ཌལ་བཏགས་དེ་གྱད་དངོས་སུ་ཕུལ་ཡས་བྱུང་མི་འདུག་དེ་བྱས་བྱས་འདི་ད་ལོ་ཁོ་རང་ཚོ་དེ་ཆེད་དུ་བཅར་ནས་ཕྱི་ཟླ་4པའི་ནང་དེ་གྱད་ཆ་ཚང་ཞིག་ཕུལ་ཡོད་རེད། དེ་ནས་གཞན་པ་ཅིག་ཊེམ་པལ་ཊོན་ཟེར་ཡང་འདི་ཡའི་སྙན་གྲགས་ཆེན་པོ་ཅིག་རེད་ད། དེ་གཅིག་ཡོད་རེད། ད་གལ་ཆེ་ཅིག་ག་རེ་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་སྔགས་རམས་པའི་ཕྱག་འཁྱེར་ཞིག་ད་དེ་ཆུང་ཆུང་ཅིག་ལས་ཡོད་མ་རེད། ད་འདི་ཡའི་འདིའི་ནང་ལ་དཀྱིལ་དེ་སྒྲིག་གཤོམ་བྱས་བཞག་ཡོད། གཞན་ཡང་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གི་གཟེངས་རྟགས་སྒྲིག་གཤོམ་ཁང་འདི་བཞིན་མི་མང་ལ་བརྗེ་རྒྱུའི་ལས་གཞི་དབུ་འཛུགས་གནང་བ་ནས། དཔེ་མཛོད་དང་ཡིག་ཚགས་ཁང་གི་སྒྲིག་སྲོལ་ལྟར། མི་མང་རྣམ་པས་ཡིག་ཚགས་ཁང་གི་སྣེ་ལེན་འབྲེལ་མཐུད་ཁང་དུ་ངོ་སྤྲོད་ལག་འཁྱེར་གང་རུང་རེ་ཐོག་ནས་ཐོ་འགོད་ཀྱིས་གཞུང་འབྲེལ་གྱི་གུང་གསེང་དང་རེས་གཟའ་ཟླ་བ་ཕུད། རེས་གཟའ་མིག་དམར་ནས་སྤེན་པ་བར། ཉི་མ་རེ་རེའི་ནང་དུས་ཚོད་ཆ་བགོས་ཀྱིས་ཞོགས་པ་ཆུ་ཚོད་10པ་ནས་11བར་དང་། ཉིན་རྒྱབ་ཆུ་ཚོད་2པ་ནས་3པ་བར་དུ་མི་གྲངས་གཏན་འབེབས་ཀྱིས་མཇལ་ཆོག་པ་དང་། དེ་བཞིན་སྒྲིག་གཤོམ་ཁང་ནང་འབྲེལ་ཡོད་ལས་ཁུངས་ཀྱི་ཆོག་མཆན་མེད་པར་སྒེར་གྱི་ཁ་པར་དང་པར་ཆས་སོགས་འཁྱེར་མི་ཆོག་པ་འགན་འཛིན་འཇམ་དཔལ་ལྷུན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་COP28ཞེས་འབོད་པའི་གནམ་གཤིས་ཚོགས་ཆེན་ཐེངས་28པ་དེ་གཟའ་འཁོར་གཉིས་ཀྱི་རིང་ལ་སྐུ་ཚབ་མི་སྣ་ཁག་གི་གཏམ་བཤད་དང་། ཁོར་ཡུག་ལས་འགུལ་བ་ཚོས་ངོ་རྒོལ་དང་དེ་བཞིན་གྲོས་མོལ་རིམ་པ་ཞིག་བྱས་པའི་རྗེས་སུ། ཁ་སང་མཐའ་མའི་མཇུག་བསྡོམས་ཀྱི་ཉིན་མོ་འདི་ལ་འཛམ་གླིང་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་གཙོ་བོ་དེ། རྡོ་སྣུམ་བེད་སྤྱོད་ཇེ་ཉུང་དུ་གཏོང་ཐབས་ཐེ་བའི་གནད་དོན་གལ་ཆེ་ཁག་གི་ཐོག་ལ་རྒྱལ་ཁབ་ཁག་གི་དབར་ལ་བསམ་ཚུལ་མི་མཐུན་པའི་འགལ་ཟླ་ཆེན་པོ་བྱུང་ཡོད་པ་རེད། དེ་ཡང་རེས་གཟའ་ཟླ་བའི་ཉིན་མོ་རྒྱལ་ཁབ་ཁག་གིས་རྡོ་སྣུམ་ཐོན་སྐྱེད་དང་བེད་སྤྱོད་བྱེད་ཕྱོགས་བཅས་གོ་རིམ་ལྡན་པ་དང་འདྲ་མཉམ་གྱི་ཐོག་ནས་ཇེ་ཉུང་དུ་གཏོང་རྒྱུའི་ཟིན་བྲིས་གྲོས་ཆོད་ཞིག་གསལ་བསྒྲགས་གནང་པའི་ཉི་མ་གཅིག་གི་རྗེས་སུ། ཁ་སང་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་བརྒྱ་ཕྲག་མང་པོས་རྡོ་སྣུམ་དང་རྡོ་སོལ། དེ་བཞིན་སོལ་རླངས་བཅས་མགྱོགས་མྱུར་བེད་སྤྱོད་མེད་པ་བཟོ་དགོས་པའི་དགོས་འདུན་བཏོན་ནས། བསམ་ཚུལ་ཕྱོགས་གཉིས་སུ་གྱེས་ནས་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་རེད། 350.orgཞེས་རྒྱལ་སྤྱིའི་ཁོར་ཡུག་སྒྲིག་འཛུགས་ཀྱི་གཙོ་འཛིན་ཨན་ཌྲི་ཡ་སི་བེར་གྱིས་འབྱུང་འགྱུར་ལོ་ངོ་བཅུ་ཕྲག་དང་དུས་རབས་བརྒྱ་ཕྲག་འདིའི་དུས་དཀྱིལ་གྱི་གོང་དུ་རྡོ་སྣུམ་བེད་སྤྱོད་མགྱོགས་མྱུར་ཇེ་ཉུང་དུ་གཏོང་རྒྱུའི་ཁས་ལེན་གྱི་གསལ་བསྒྲགས་ཤིག་བྱེད་མ་ཐུབ་པ་ཡིན་ན། ད་རེས་གནམ་གཤིས་ཚོགས་ཆེན་འདི་ལམ་ལྷོང་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། COP28གནམ་གཤིས་ཚོགས་ཆེན་འདིའི་ནང་ལ་རྒྱལ་ཁབ་200ལྷག་ཙམ་གྱི་སྐུ་ཚབ་མི་སྣ་ཁག་གིས། འཛམ་གླིང་ས་གོ་ལའི་སྐྱེ་དངོས་ཁོར་ཡུག་གི་ནང་ལ་ཆེས་གནོད་ཚབས་ཅན་གྱི་རྒྱུ་རྐྱེན་དེ་དག་སྔོན་འགོག་བྱས་ཏེ། གནམ་གཤིས་འགྱུར་ལྡོག་ཚོད་འཛིན་བྱེད་རྒྱུར། རྒྱལ་སྤྱིའི་ཐུན་མོང་གི་ལས་དོན་འཆར་གཞི་ཞིག་གི་ཐོག་ལ་གྲོས་མཐུན་ཞིག་འཇོག་ཐབས་སུ་ད་བར་གཟའ་འཁོར་གཉིས་ཙམ་གྱི་རིང་ལ་ཚོགས་ཆེན་འདིའི་ནང་ལ་འབད་བརྩོན་ཤུགས་ཆེ་གནང་ཡོད་པ་རེད། ཡུ་རོབ་ཡུལ་ཁག་མཉམ་འབྲེལ་གྱི་གྲོས་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་མཐོ་ཤོས་དེ་ཨི་རན་གྱི་ནང་ལ་བདེ་འཇགས་ཉེན་རྟོག་པའི་དོ་དམ་གྱི་འོག་ལ་སྲོག་སྐྱོན་བྱུང་བའི་བུ་མོ་མ་ས་ཨ་མི་ནའི་མིང་ཐོག་ལ་ཕུལ་ཡོད་པ་དང་། བུ་མོ་ཨ་མི་ནའི་འདས་གྲོངས་བྱུང་རྐྱེན་ལ་བརྟེན་ནས་ཨི་རན་རྒྱལ་ཡོངས་ཀྱི་ནང་ལ་སྲིད་གཞུང་ལ་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་བྱུང་ཡོད་པ་རེད། བུ་མོ་ཨ་མི་ནའི་ནང་མི་རྣམས་ད་རེས་གཟེངས་རྟགས་ཀྱི་མཛད་སྒོ་འདིའི་ནང་ལ་ཞུགས་རྒྱུར་ཨི་རན་གཞུང་གིས་བཀག་འགོག་བྱས་ཡོད་པ་རེད། འོན་ཀྱང་ཁོ་མོའི་ཁྱིམ་ཚང་གི་ཁྲིམས་རྩོད་པ་ས་ལེ་ནི་ཀ་བྷ་ཀི་གིས། བུ་མོ་ཨ་མི་ན་ནི་ཨི་རན་གྱི་ནང་ལ་རང་དབང་གི་མཚོན་རྟགས་ཤིག་ཏུ་གྱུར་ཡོད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་ཨི་རན་གྱི་བཙོན་འཇུག་འོག་ཡོད་པ་ཨི་རན་གྱི་ནང་ལ་རང་དབང་འཐབ་རྩོད་པ་ནར་གིས་མོ་ཧ་མ་དི་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་རྗེས་སུ། ཡུ་རོབ་མཉམ་འབྲེལ་གྱི་གཟེངས་རྟགས་འདི་ནི་བུད་མེད་དང་ཚེ་སྲོག་རང་དབང་བཅས་ཀྱི་ཆེད་དུ་ཨི་རན་གྱི་ཆོས་ཞེན་ཅན་གྱི་སྲིད་གཞུང་འདི་ལ་ཁ་གཏད་གདོང་ལེན་བྱེད་མཁན་བུད་མེད་ཚོའི་ཆེད་དུ་རྒྱལ་སྤྱིའི་ངོས་འཛིན་གྱི་གཟེངས་རྟགས་མཐོ་ཤོས་ཤིག་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voanews.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།